གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་64་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཞབས་བཅགས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་དང་སྲིད་ཚབ་སོགས་ཀྱིས་མཚོན་པའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་མཛད་གཙོ་རྣམ་པ། གཞན་ཡང་རོགས་ཚོགས་དང་རྒྱབ་སྐྱོར་ཚོགས་པ། བོད་ཕྲུག་ཁྱིམ་སྡེ་གི་སྐབས་བབ་འགན་འཛིན་རྣམ་པ་དང་། དབུས་མཐའི་ལས་ཀྱི་སྣེ་མོ་བ་རྣམ་པ། ད་རེས་དམིགས་བསལ་ད་མགྲོན་གྱི་གཙོ་བོ་དེ་ད་ལྟ་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་དེ་ཚོ་རེད། བརྩེ་བའི་སློབ་ཕྲུག་རྣམ་པ་བཅས་ཚང་མ་ལགས་ལ། ཐོག་མ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་64་ཧྲིལ་པོ་འཁོར་བ་དང་། ལོ་64་དེའི་རིང་ལ་རླབས་ཆེན་གྱི་མ་འོངས་བོད་མིའི་འཛུགས་སྐྲུན་ལ་སྨན་པའི་གྲུབ་འབྲས་རླབས་ཆེན་ཐོན་པ་ལ་ཡི་རང་བསྔགས་བརྗོད་དང་འབྲེལ། དམིགས་ཀྱིས་བཀར་ནས་གྲུབ་འབྲས་དེ་ཚོ་ཐོན་པའི་རྒྱུ་རྐྱེན་འམ་ཉེར་ལེན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་ལམ་སྟོན། སྐུའི་གཅེན་མོ་དམ་པ་དང་། གཅུང་མོ་རྗེ་བཙུན་པདྨ་རྣམ་པ་གཉིས་ཀྱིས་མཚོན་པའི་དེ་སྔ་ཕན་ཆད་ལ་ཡང་ལོ་གྲངས་རིང་པོའི་རིང་ལ་སྐུ་ངལ་གནང་མཁན་གྱི་ལས་བྱེད་དགེ་རྒན། ཞབས་ཞུ་བ། སློབ་ཐོན་པ་ཚང་མ་ལ་ཡང་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མི་བྱེ་བྲག་པ་ཞིག་ཡིན་ན་ཡང་སོ་སོའི་སྤྱི་ཚེ་དེ་རྗེས་དྲན་བྱེད་ཀྱི་ཡོད་རེད། སྒྲིག་འཛུགས་དང་འདུས་སྡེ་ཁག་གི་ནང་ལོགས་ལ་དབུ་འཛུགས་ཀྱི་དུས་ཆེན་དེ་ལོ་གྲངས་རེ་རེ་བཞིན་དུ་རྗེས་དྲན་གནང་གི་ཡོད་རེད། ལྷག་པར་དུ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་ཚིགས་དེ་ག་དུས་ཡིན་ནའི་ཕྱི་ཟླ་10་པའི་ཏ་རིག་23་ཉིན་མོ་དེ་འཁེལ་དུས་སྐབས་ལ་ཡ། ད་འདས་པའི་ལོ་མང་པོའི་རིང་ལ་ལོ་ལྟར་དེ་རྗེས་དྲན་གནང་གི་ཡོད་པ་དང་། རྗེས་དྲན་གྱི་མཛད་སྒོ་དེ་ཕུན་སུམ་ཚོགས་པའི་མཛད་སྒོ་ཅིག་གནང་གི་ཡོད་པ་དེ་ཡོངས་གྲགས་རེད་ཅིག་རེད། ཡིན་ནའི་ང་ཚོས་ངེས་པར་དུ་བསམ་གཞིག་བྱེད་དགོས་པ་ཅིག་ལ་ཡ། འགོ་འཛུགས་ཀྱི་ཉིན་མོའི་རྗེས་དྲན་བྱེད་ཡག་གི་དགོས་པ་དང་དམིགས་ཡུལ་གཙོ་བོ་ག་རེ་ཡིན་པ་དེ་མཁྱེན་དགོས་པ་དེ་གལ་ཆེན་པོ་རེད། དེ་དགོས་པ་དང་དམིགས་ཡུལ་གཙོ་བོ་ར་བ་དེ། གཞུང་ལུགས་ཀྱི་སྐད་ནང་བཞིན་ལབ་པ་ཡིན་ན་སེང་གེ་རྣམ་བསྒྱིངས་ཟེར་ལབ་ཀྱི་རེད། སྤྱིར་བཏང་རྒྱ་གར་གྱི་ཁ་སྐད་ཅིག་རེད། སིང་ཧ་ཨ་བ་ལོ་ཀ་ན་ཟེར་ཏེ། དབུ་བརྙེས་པ་ནས་བྱས་ནས་ད་ལྟ་བར་དུ་འདས་པའི་ལོ་གྲངས་དེ་ཚོའི་ནང་ལ་གྲུབ་འབྲས་ག་རེ་ཐོན་ཡོད་རེད། དཀའ་ངལ་ག་རེ་འཕྲད་ཡོད་རེད། གྲུབ་འབྲས་མ་ཐོན་པ་ག་རེ་བྱུང་ཡོད་རེད། ནོར་འཁྲུལ་ག་རེ་བྱུང་ཡོད་རེད། སྐྱོན་དང་ཡོན་ཏན་གཉིས་ཆ་ལ་ཡ་བསྐྱར་ཞིབ་བྱེད་ཡག་གི་དུས་ཚོད་ཁྱད་པར་ཅན་ཅིག་འཁེལ་གྱི་ཡོད་རེད། དེ་བསྐྱར་ཞིབ་བྱས་པའི་ཐོག་ལ་ཡ་འབྱུང་འགྱུར་གྱི་དུས་ཚོད་ལ་ལེགས་བཅོས་བྱེད་དགོས་པ་ག་རེ་ཡོད་རེད། ཡར་རྒྱས་གཏང་དགོས་པ་ག་རེ་ཡོད་རེད། གསར་གཏོད་བྱེད་དགོས་པ་ག་རེ་ཡོད་རེད། དེ་ཡི་འཆར་སྣང་དེ་ཡང་གཏན་ལ་ཕབ་དགོས་ཡ་ཅིག་འདས་པའི་ཉམས་མྱོང་ལས་བསླབ་བྱ་བླངས་ནས་ ནོར་འཁྲུལ་ཡོད་ན་ནོར་བཅོས་བྱེད་ཡ་དང་། ལེགས་ཆ་ཡོད་ན་རྒྱུན་འཁྱོངས་བྱེད་ཡ་ཡར་རྒྱས་བཏང་ཡ། མ་འདང་པ་དང་ཞན་ཆ་ཡོད་པ་ཡིན་ན་དེ་ཚོ་གསབ་བཅོས་བྱེད་ཡ་དེ་འདྲས་ཀྱི་ཆེད་དུ་རེད། དེ་ཡིན་ཙང་རྗེས་དྲན་གྱི་མཛད་སྒོ་ཚང་མའི་སྐབས་ལ་ཡ་ལས་བསྡོམས་སྐྱོར་གནང་ཡ་དེ་དགོས་པ་དེ་འདྲ་ཞིག་རེད། གྲུབ་འབྲས་ག་རེ་ཐོན་ཡོད་རེད། བག་ཆགས་ག་རེ་བཞག་ཡོད་རེད། ད་དུང་ཡར་རྒྱས་གཏང་དགོས་ཡ་གི་ཞན་ཆའི་གནས་བབ་ག་རེ་ཡོད་རེད། བསྐང་དགོས་ཡ་ག་རེ་ཡོད་རེད་ཅེས་དེ་བསྐྱར་ཞིབ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། དེ་ཡིན་ཙང་ཐོག་མ་དེ་ལ་དེ་སྔ་ཕན་ཆད་ལ་སྒྲིག་འཛུགས་འདི་ཡི་གློག་བརྙན་ཁང་འདི་ཡི་རླབས་ཆེན་གྱི་གྲུབ་འབྲས་ཐོན་པའི་ལས་དོན་གྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ལས་བྱེད་སྣེ་མོ་བ་ཆེ་རིམ་དང་ཆུང་རིམ། ད་ལྟ་མིང་མ་ཤེས་པ་དེ་འདྲའི་མང་པོ་ཡོད་ཀྱི་རེད། དེ་ཚོ་ཚང་མས་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། ལྷག་པར་དུ་ཡང་བོད་མི་རིགས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས། ཐོག་མ་མིའི་འགྲོ་བ་ཆགས་པ་ནས་བཟུང་སྟེ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་དབུ་ཁྲིད་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རྒྱལ་བ་སྐུ་ཕྲེང་རིམ་བྱོན། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་སྔོན་ལ་ཡིན་པ་ཡིན་ན་ཆོས་རྒྱལ་ལོ་ཙཱ་བ་ལ་སོགས་པ་གང་ལྟར་བོད་མི་སྐྱོང་བའི་མགོན་པོ་དེ་ག་དུས་ཡིན་ནའི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ལ་ཐུག་བསྡད་པ་དེ་ང་ཚོ་ཚང་མས་ད་མཁྱེན་གསལ་རབ་རེད། དེ་ཡིན་ཙང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རིམ་བྱོན་གྱི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དང་། བཀའ་དྲིན་རྗེས་སུ་དྲན་པ་ཙམ་དུ་མ་ཟད་པའི་བཀའ་དྲིན་གསབ་ཡག་གི་འབད་རྩོལ་བྱེད་དགོས་ཡ་དེ་དུས་ཆེན་འདི་འདྲའི་སྐབས་ལ་ཡ་ངེས་པར་དུ་ཐུགས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བཀའ་དྲིན་གསབ་པའི་རིམ་པ་ག་རེ་བྱས་ཡོད་རེད་ཅེ་ན། བཀའ་བཞིན་སྒྲུབ་ཡ་དེ་རེད། ཕན་པའི་ལན་དུ་མཆོད་པ་བྱ་བ་ནི། མགུ་བའི་ཚུལ་བཞིན་ཉམས་སུ་བླངས་པ་ཡིན། སློབ་དཔོན་རྟ་དབྱངས་ཀྱིས་གསུངས་པ་ནང་བཞིན་རེད། བྱས་ཙང་༸གོང་ས་མཆོག་གིས་བཀའ་སློབ་ཅི་སྒྲུབ་ཞུ་ཡ་དེ་དམིགས་བསལ་གྱི་ལས་འགན་ཅིག་ཆགས་ཡོད་རེད། ལྷག་པར་དུ་འདི་ནས་ཐོན་ཟིན་པའི་སློབ་ཕྲུག་ཚོ་དང་། ཐོན་པ་ལ་ཉེ་བའི་སློབ་ཕྲུག་ཚོ། མ་འོངས་པ་ལ་ཡང་ཐོན་ཡག་གི་སློབ་ཕྲུག་བཅས་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་མཛད་རྗེས་ཅིག་གི་འོག་ནས། སྐྱབས་མགོན་རིན་པོ་ཆེས་བོད་ཕྲུག་ཁྱིམ་སྡེ་ལ་གནང་བའི་ཕྱག་ཟིན་གཅིག་གི་ནང་ལས་གསུངས་ཡོད་རེད། ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཅིག་གི་མི་རིགས་ཡིན་པའི་ཆ་ནས་འདི་ཕྱི་གཉིས་ཡོད་ཅིག་བྱེད་དགོས་རེད། འདི་ཕྱི་གཉིས་ཡོད་བྱེད་པ་ལ་ཡ། དེང་རབས་ཀྱི་ཤེས་ཡོན་དང་། གནའ་བོའི་རིག་གཞུང་གཉིས་ཚོགས་ཀྱི་ཐོག་ནས་འགྲོ་དགོས་པ་དེ་གལ་ཆེན་པོ་རེད། འོ་དེ་གསུངས་པ་དེ་དངོས་ཡོད་གནས་སྟངས་རེད། དེ་འདྲས་ཀྱི་ལམ་སྟོན་དེ་ཚོ་ཐུགས་ལ་བཞག་ནས་གནང་དགོས་པ་དེ་གལ་ཆེན་པོ་རེད། ལྷག་པར་དུ་དགུང་གྲངས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྔར་བོད་ཀྱི་བྱུང་རབས་ནང་ལ་མ་བྱུང་བའི་གནས་ཚུལ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ལྷག་པར་དུ་བཙན་བྱོལ་ལ་ཕེབས་པ་ནས་བཟུང་སྟེ་སྤྱི་བཏང་མཛད་འཕྲིན་དེ་ཚོ་སྐུ་གཞོན་ནུའི་དུས་ནས་ཐུགས་ལ་བརྣག་པའི་ཐུགས་རེ་ཅིག་རེད་དེ། རྒྱལ་སྲིད་བཞེས་པ་ནས་བཟུང་སྟེ་བཙན་བྱོལ་ལ་མ་ཕེབས་བར་དུ། རྒྱ་མིའི་མཉམ་ཐོག་ལ་བཞུགས་དགོས་བྱུང་བ་ཡིན་ཙང་། གང་ལྟར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་དབང་གི་འོག་ལ་ཐུགས་དགོངས་འགྲུབ་པ་ཅི་ཡང་བྱུང་ཡོད་མ་རེད། བཙན་བྱོལ་ལ་ཕེབས་མ་ཐག་ཏུ་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་རིང་པོ་ནས་ཐུགས་རེ་ནང་ལ་ཡོད་པའི་ད་གནས་ཚུལ་མང་པོ་ཅིག་བོད་མི་རིགས་ཀྱི་ཕུགས་རྒྱང་རིང་པོའི་རྩ་དོན་གྱི་ཆེད་དུ་ཕྱག་ལེན་བསྟར་མང་པོ་ཅིག་རེད། ད་ཕྱག་ལེན་བསྟར་དེ་ཚོའི་ནང་ལ་དང་པོ་དེ་ཤེས་ཡོན་གྱི་གནས་བབ་དེ་རེད། ཤེས་ཡོན་གནས་བབ་ག་ད་གོང་དུ་ཞུས་པ་ནང་བཞིན། གནའ་དེང་གཉིས་འཛོམས་ཀྱི་ཤེས་ཡོན་གཅིག་ཡང་ན་ཆོས་དང་རིག་གནས་ཕལ་པ་གཉིས་འཛོམས་ཀྱི། གང་ལྟར་ང་ཚོ་བོད་པའི་ལུགས་སྲོལ་བྱས་པ་ཡིན་ན། རིག་གནས་ལྔ་དེ་ཁ་མ་བྲལ་བ་བྱས་ནས་མཉམ་དུ་ལ་འགྲོ་དགོས་ཡ་ཅིག་དེའི་བར་ལ་ཡ། རྒྱ་གར་ལ་བཙན་བྱོལ་ཚུར་གནང་མ་ཐག་པ་མ་སུ་རི་ནས་སློབ་གྲྭ་དང་པོ་སྒོ་འབྱེད་གནང་ཡ་དང་། དེ་ནས་རྡ་རམ་ས་ལ་ལ་ཡ་60་ཐམ་པའི་ལོ་ལ་ད་ལྟ་འདི་གསུངས་པ་ནང་བཞིན་འགོ་འཛུགས་གནང་ཡ་བཅས་དེ་ སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ཐུགས་འགན་བཞེས་པའི་ཐོག་ནས་བཀའ་སློབ་དང་ལམ་སྟོན་མུ་མཐུད་ནས་གནང་ནས་གནང་བ་ཅིག་ད་དཔེར་ན་60ཐམ་པའི་ལོ་ལ་ཡ་བུ་ཕྲུག་ཁྱིམ་སྡེ་གསར་འཛུགས་བྱས་པའི་སྐབས་ལ་རྡ་རམ་ས་ལ་ལ་ཡོད་མཁན་དང་སྐབས་དེ་དུས་ཀྱི་གནས་བབ་སྤུ་གུ་ཚོ་ག་འདྲ་བྱས་ནས་ཡོང་པ་ག་འདྲ་བྱས་ནས་བསྡད་པ། ད་དེ་དུས་ཁང་པ་སྒོར་སྒོར་ཅིག་འདི་བ་དེ་ཡོད་རེད། ད་ད་ལྟ་ཁང་པ་དེ་བཤིག་ཚར་ནས་མཐོང་ཡ་མི་འདུག་འོ་དེ་དུས་སྐུའི་གཅེན་མོ་དམ་པ་དེ་དམིགས་བསལ་གྱི་ཐུགས་འགན་བཞེས་ནས་དེ་བསྡད་པའི་སྐབས་ལ་ཡ་དངོས་སུ་མཐོང་མྱོང་མཁན་ད་ང་ཚོའི་མི་རབས་དེ་མ་གཏོགས་ལྷག་ཡོད་མ་རེད། དེ་དུས་རྡ་རམ་ས་ལར་ཡོད་པའི་མི་ཚོ་ཧ་ལམ་རྫོགས་ཟིན་པ་རེད། ད་ལྟ་ཡོད་པའི་སློབ་ཕྲུག་དེ་ཚོའི་ཡར་རྒྱས་ཕུན་སུམ་ཚོགས་པ་ཕྱིན་ཟིན་པའི་བོད་ཁྱིམ་འདིའི་ནང་ལ་ཡ་མཐུན་རྐྱེན་ལ་ལོངས་སུ་སྤྱོད་པའི་གོ་སྐབས་བྱུང་བ་མ་གཏོགས་ཐོག་མར་སྐུ་ངལ་ག་འདྲ་བྱུང་བ་བཞིན་ད་གིན་སྲིད་ཚབ་ཀྱིས་ཞིབ་ཚགས་པོ་ཞིག་གསུངས་སོང་། ངས་བསྐྱར་ཟློས་བྱེད་དགོས་ཀྱི་མི་འདུག་དེ་འདྲ་ཅིག་གི་འོག་ནས་གང་ལྟར་བོད་ཕྲུག་ཡིན་ཚད་ལ་ཡ་གནའ་དེང་གཉིས་འཛོམས་ཀྱི་ཤེས་ཡོན་ཅིག་གནང་ཡོད་པ་དེ་རང་གིས་དངོས་སུ་སྦྱོང་བརྡར་བྱས་པའི་སྐབས་ལ་ཡང་གནའ་དེང་གི་ཤེས་ཡོན་ཡོད་པ་དེ་ལ་ཡང་རིང་ཐུང་དང་མཆོག་དམན་གྱི་ཁྱད་པར་མ་སོན་པ་བྱས་ནས་གཅིག་གྱུར་བྱས་ནས་བྱེད་དགོས་པ་ཞིག་དང་མི་ཚེ་སྐྱེལ་བའི་སྐབས་ལ་ཡང་ད་ག་ནང་བཞིན་འདི་ཕྱི་གཉིས་ཡོད་ཀྱི་མི་ཚེ་སྐྱེལ་དགོས་པ་དེ་ཐུགས་གལ་ཆེན་པོ་ཞིག་རེད། ད་ག་ནང་བཞིན་སྤྱི་བཏང་བོད་ཀྱི་མ་འོངས་པའི་མདུན་ལམ་གྱི་ཆེད་དུ་མང་གཙོའི་ལམ་སྲོལ་གསར་འཛུགས་གནང་བ་རེད། དེའི་ཆེད་དུ་མང་གཙོའི་བཅའ་ཁྲིམས་གཏན་ལ་ཕབ་ན། མང་གཙོའི་ཀ་བ་གསུམ་གྱི་གནས་བབ་དེ་བྱས་ཏེ་རྒྱལ་སྤྱིའི་ཁྲིམས་དང་མཐུན་པ་དང་མང་གཙོའི་ལམ་སྲོལ་མཐུན་པ་ཞིག་བྱས་ནས་གསུངས་ཡོད་རེད། དེ་དང་ཕྱོགས་མཚུངས་པའི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཐབས་ལམ་དེ་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་འགྲོ་དགོས་ཡག་གི་ལམ་སྟོན་དེ་གནང་བ་རེད། དངོས་སུ་དཀའ་ངལ་སེལ་བའི་བྱ་བའི་ལས་ལག་ལེན་བསྟར་བའི་སྐབས་ལ་ཡང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གསར་གཏོད་གནང་བ་རེད། ད་དེ་བྱས་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་དམིགས་བསལ་གྱི་དགོངས་གཞི་ཞིག་རེད། དགོངས་གཞི་དེ་བྱས་དེ་འགྲུབ་ཐུབ་པ་བྱེད་ཡག་དེ་ད་ལྟ་འཚར་ལོངས་བྱེད་བཞིན་པའི་ན་གཞོན་དེ་ཚོ་དང་འདི་ནས་ཐོན་ཟིན་པ་དང་འདི་ནས་ཐོན་རྒྱུ་བྱས་པ་ད་ཁྱེད་རང་ཚོ་དང་ནུས་ཚད་མཉམ་པ་དེ་བྱས་ཚང་མ་ད་གིན་གསུངས་སོང་། མ་འོངས་བོད་ཀྱི་ད་སོན་རྩ་ཡིན་ཟེར་ནས་མ་འོངས་བོད་པའི་སོན་རྩ་དེ་སོན་མ་རུལ་བ་ཅིག་དང་གྲུང་པོ་ཆགས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་དེ་རྩ་བ་དེ་གལ་ཆེན་པོ་རེད། ལྷག་པར་དུ་མང་གཙོ་ཟེར་ཡ་དེ་གནང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན་བོད་རིགས་ཡོངས་རྫོགས་ཆིག་སྒྲིལ་ཡོང་ཡ་གི་ཆེད་དུ་རེད། ཆིག་སྒྲིལ་དེ་མང་གཙོ་ནས་ག་འདྲས་ཡོང་དགོས་པ་རེད་ཟེར་ན་མང་གཙོའི་ནང་ལ་མཉམ་འབྲེལ་དང་དྲང་བདེན། སྤུན་ཟླའི་འདུ་ཤེས་དེ་གསུམ་པོ་དེ་མང་གཙོའི་ལམ་སྲོལ་གྱི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱའི་བཟོ་འདྲ་དེ་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་དེའི་ནང་ལ་ཡ་དང་པོ་དེ་རང་དབང་དེ་རེད། དེ་ནི་འདྲ་མཉམ་དེ་རེད། རང་དབང་དང་འདྲ་མཉམ། དེ་ནི་དྲང་བདེན། རང་དབང་དང་འདྲ་མཉམ་དྲང་བདེན་སྤུན་ཟླའི་འདུ་ཤེས་ཀྱི་ཆིག་སྒྲིལ། དེ་བྱས་དེ་མ་ཚང་བ་ཡིན་ན་མང་གཙོའི་ལམ་སྲོལ་ཅིག་ལག་ལེན་བསྟར་ཐུབ་ཡ་མེད་པ་རེད། དེ་ཡིན་ཙང་ཚང་མ་ལོག་གི་འདྲ་མཉམ་ཟེར་ཡ་དེ་ཐོབ་ཐང་གི་ཐོག་ནས་རྐྱང་རྐྱང་བསམ་བློ་བཏང་ཡ་ཡོད་མ་རེད། འདྲ་མཉམ་ཞེས་པ་དེ་ཐོབ་ཐང་ཡང་འདྲ་མཉམ་རེད་ལ། ལས་འགན་ཡང་འདྲ་མཉམ་རེད། མང་གཙོ་ཟེར་ཡ་དེ་གཞུང་སྐྱོང་མཁན་གྱི་དབང་སྒྱུར་བ་པོ་གཅིག་དང་གཞུང་སྐྱོང་ཡུལ་གྱི་དམངས་གཅིག་ཐ་དད་དུ་ཕྱེ་ཡ་གང་ཡང་ཡོད་མ་རེད། མི་མང་ཁོ་རང་གཞུང་འཛིན་ཡང་རེད། མི་མང་ཁོ་རང་དབང་སྒྱུར་བྱེད་མཁན་ཡང་རེད། དེ་ཡིན་ཙང་མི་མང་དབང་སྒྱུར་བྱེད་པའི་ཚུལ་དེ་སྐུ་ཚབ་བདམས་པའི་བརྒྱུད་ནས་འཛིན་སྐྱོང་བྱེད་ཀྱི་ཡོད་པ་དེ་ད་ཐད་ཀའི་མང་གཙོ་མི་འབོར་གྱི་ཆ་ནས་ས་ཁྱོན་གྱི་ཆ་ནས་ཡོང་ཐབས་མེད་པ་ཡིན་ཙང་། སྐུ་ཚབ་ཀྱི་མང་གཙོ་མ་བྱས་རང་བྱས་ཀྱི་གནང་སྐབས་ཤིག་ཡོད་རེད། སྐུ་ཚབ་ཀྱི་མང་གཙོ་བྱས་པའི་སྐབས་ལ་ཡ། སྐུ་ཚབ་དེ་མང་ཚོགས་ཀྱི་སྐུ་ཚབ་མཚོན་པའི་ཆེད་དུ་མང་ཚོགས་ཀྱིས་བདམས་པའི་མང་ཚོགས་ཀྱི་ཆེད་དུ་མང་ཚོགས་ཀྱིས་བདམས་པའི་སྐུ་ཚབ་བྱེད་དུས་ག་ལ། དེའི་ལས་འགན་སྒྲུབ་པ་མ་གཏོགས་མང་ཚོགས་ལ་ལས་འགན་མེད་པར་བསམ་པའི་བསམ་ཚུལ་དེ་ཡོང་མི་རུང་བ་ཅིག་རེད། དེ་བྱུང་པ་ཡིན་ན་མང་གཙོའི་གཞི་རིམ་གྱི་ལྟ་གྲུབ་དང་འགལ་འགྲོ་བ་རེད། རང་གིས་བདམས་པའི་སྐུ་ཚབ་དེ་ཚོས་རང་གི་བསམ་ཚུལ་དང་མཐུན་པ་ཅིག་གི་ལས་དོན་ཐོག་འགྲོ་གི་འདུག་མི་འདུག་ལྟ་ཡག་དེ་མང་ཚོགས་ཀྱི་ཐུན་མོང་མ་ཡིན་པའི་ལས་འགན་ཅིག་རེད། དེ་མ་བསྒྲུབས་པ་ཡིན་ན་མང་གཙོའི་ རིང་ལུགས་ཀྱི་ནང་ལ་ཆ་ཤས་མ་བླངས་པ་ཆགས་འགྲོ་བ་རེད། བྱས་ཙང་ལྷག་པར་དུ་ན་གཞོན་ཚོས་དེའི་ཐོག་ལ་དགོངས་པ་བཞེས་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་ང་ཚོའི་ད་རྩ་དོན་སྒྲུབ་པའི་ཐབས་ལམ་དེ་འཚེ་མེད་ཞི་བའི་ལམ་དེ་རེད། འཚེ་མེད་ཞི་བའི་ལམ་ཟེར་ཡ་དེ་ག་དུས་ཡིན་ན་ཡང་འགལ་ཟླ་དང་འཐབ་རྩོད་བྱེད་པའི་སྐབས་ལ། འགལ་ཟླ་དང་དོན་གནད་གཅིག་གི་ཐོག་ལ་ཡ་ཐག་གཅོད་བྱེད་པའི་སྐབས་ལ་ཡ། འཚེ་བ་མེད་པ་དེ་གཞི་རྩ་ལ་བཞག་མ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་ལག་ཆ་དེ་ནུས་པ་མེད་པ་ཆགས་འགྲོ་བ་རེད། བཞག་སྟངས་ག་འདྲ་རེད་ཟེར་ན། བོད་ཕྲུག་ཁྱིམ་རྣམས་ག་དུས་ཡིན་ནའང་གཟིགས་ཆོག་ཆོག་འདུག་བ། རང་ལས་གཞན་གཅེས། རང་ལས་གཞན་གཅེས་ཟེར་ཡ་དེ། འཐབ་རྩོད་ག་འདྲ་ཅིག་ཡིན་ནའང་རང་གཞན་གཉིས་ཀྱི་བར་ལ་ཡོང་ཡ་ཅིག་རེད། རང་གཞན་གཉིས་ཀྱི་བར་ལ་ཡོང་དུས་སྐབས་ལ་ཡ་རང་ལས་གཞན་དེ་འདྲ་མཉམ་ཙམ་མ་ཡིན་པའི་གཞན་དེ་གཙོ་ཆེ་བ་བྱས་ནས་བཞག་དགོས། དེ་བཞག་སྟངས་དེ་རང་གི་ཁ་གཏད་ལ་ཡ་རྩོད་པ་རྒྱབ་ས་དེ་ལ་ཡ་སྙིང་རྗེ་དང་བྱམས་སེམས་ཡོད་པ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས། སྙིང་རྗེ་བྱམས་སེམས་མེད་པ་ཡིན་ན་རང་ལས་གཞན་གཅེས། ཁོང་ཁྲོ་མེ་རབ་བཞིན་འབར་ནས་དེ་བྱས་པ་ཡིན་ན་རང་ལས་གཞན་གཅེས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་པ། འདས་པའི་ལོ་60་རེ་གྲངས་ཅིག་གི་རིང་ལ་འཚེ་མེད་ཞི་བའི་ལམ་ལ་ནུས་པ་ཆེན་པོ་མ་ཐོན་པ་དེ་ག་རེ་བྱས་པ་རེད་ཟེར་ན། ང་རང་ཚོའི་འཚེ་བ་མེད་པ་དེ་ལུས་ངག་གི་འཚེ་བ་མེད་པ་མ་གཏོགས་ཡིད་ཀྱི་འཚེ་བ་མེད་པ། བསམ་བློའི་ནང་ལ་འཚེ་བ་མེད་པ་དེ་སྒྲུབ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བྱུང་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ང་ཚོས་སྒྲུབ་དགོས་པ་དེ་གལ་ཆེན་པོ་རེད། ཉོན་མོངས་བདུན་གྱིས་སྨྱོས་པའི་གླང་སྤྱོད་ཀྱིས། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེ་ཡོད། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་ཐོབ་བྱམས་བརྩེའི་མཛའ་བའི་དཔལ་ལ་སྦྱོར། རྒྱལ་བ་རིན་པོ་ཆེ་གསལ་པོ་ཞེ་པོ་ཅིག་ང་ཚོ་ད་རྒྱ་གར་ལ་སླེབས་ནས་ལོ་གཅིག་གཉིས་སྒང་ནས་བདེན་ཚིག་སྨོན་ལམ་དེ་ལྗགས་རྩོམ་གནང་བ་རེད། དེའི་སྐབས་ལ་གསལ་པོ་ཞེ་པོ་ཅིག་གསུངས་པ་རེད། ད་ང་རང་ཚོའི་ཁ་གཏད་དེ། ཁྲིམས་མེད་ཀྱི་ཐོག་ནས་བཙན་འཛུལ་དབང་སྒྱུར་བྱེད་མཁན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལས་བྱེད་པ་ཆགས་བསྡད་རེད། དེ་ཚོའི་ངོས་ལ་ཡ་ང་ཚོའི་བྱམས་བརྩེའི་སེམས་ཁ་གཏད་ལ་འདབ་ཆགས་བཅད་པའི་སྐབས་ལ་བྱ་བ་ལ་ངོ་རྒོལ་བྱེད་དགོས་ཀྱི་ཡོད་རེད། བྱེད་པ་པོ་ལ་བྱམས་བརྩེ་སྒོམ་དགོས་ཀྱི་ཡོད་རེད། སྙིང་རྗེ་སྒོམ་དགོས་ཡོད་རེད། དེ་འགྱུར་བ་ཕྱིན་མ་ཤེས་པའི་དབང་གིས་ད་ང་ཚོའི་ལས་དོན་ལ་ནུས་པ་མི་ཐོན་ཡག་གི་གྲུབ་འབྲས་ཡོང་སྟངས་དེ་ད་ག་རང་རེད། ད་ག་ནང་བཞིན་ང་རང་ཚོ་ནང་ལོགས་ལ་ཡ་སྤྱི་ཚོགས་ཀྱི་ནང་ལ་མ་མཐུན་པ་དང་བསམ་ཚུལ་མི་མཐུན་པ་བྱུང་ཡིན་ན་ཡང་། ལྟ་གྲུབ་མི་མཐུན་པ་ཟེར་ཡ་དེ་ག་དུས་ཡིན་ན་ཡོང་ཡ་ཅིག་རེད། ལྟ་གྲུབ་མི་མཐུན་པའི་རྒྱུ་མཚན་གྱིས་གང་ཟག་མི་མཐུན་པ་ཆགས་དགོས་པའི་གནས་སྟངས་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ནང་གི་ཆིག་སྒྲིལ་གྱི་ཐོག་ལ་ཡང་ལས་དོན་གྱི་ཐོག་ལ་རྩོད་པ་རྒྱབ་དགོས་པའི་བྱུང་བའི་སྐབས་ལ་ཡ་གང་ཟག་ངོས་ལ་ངེས་པར་དུ་བྱམས་བརྩེ་གི་བསམ་བློ་བཞག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། བྱ་བ་ལ་ངོ་རྒོལ་བྱེད་པའི་སྐབས་ལ་བྱེད་པ་པོ་ལ་ཁོང་ཁྲོ་མེད་པ་ཅིག་མ་བྱུང་བ་དེའི་དབང་གིས་བྱ་བ་ལ་ངོ་རྒོལ་བྱེད་པའི་བྱ་བ་དེ་ཡང་ནུས་པ་མེད་པ་ཅིག་ཆགས་འགྲོ་གི་རེད་པ། དེ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་རང་ཚོའི་སྤྱི་ཚོགས་ཀྱི་མཐུན་སྒྲིལ་གཏོར་བཤིག་བཏང་ཡག་གི་བྱ་བ་བྱེད་མཁན་དེ་ཚོ་ལ་ཡང་ཁོ་ཚོས་བྱས་པའི་བྱ་བ་དེ་ལ་ང་ཚོས་ངོ་རྒོལ་མ་བྱེད་ཐབས་མེད་རེད། ད་བྱ་བ་ཚབས་ཆེན་པོ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་ཡག་དང་། སྐུ་སྲོག་ལ་བསྡོ་བའི་ཐ་ཚིག་བཏང་ཡག་ལ་སོགས་པ་དེ་འདྲས་ཀྱི་བྱ་བ་ཚབས་ཆེན་པོ་སླེབས་ཀྱི་ཡོད་རེད། སླེབས་པའི་སྐབས་ལ་སུ་དང་སུ་ཡིན་ནའི་ད་དེ་ལ་ཡ་ཁ་གཏད་མ་བྱས་པ་དང་ངོ་རྒོལ་མ་བྱས་པ་དེ་དགག་བྱ་མ་བྱས་པ་བསྡད་མི་ཐུབ་པ་ཅིག་རེད། དེ་དགག་བྱ་བརྒྱབ་པའི་སྐབས་ལ་ཡ་བྱེད་པ་པོ་དེ་ཚོ་ལ་ཁོང་ཁྲོའི་ངོས་ནས་དགག་བྱ་བརྒྱབ་པ་ཡིན་ན། ཨ་ནི་དེ་འཚེ་བའི་ལས་ཤིག་ཆགས་དགོས་རེད་མ་གཏོགས་ང་ཚོས་དགག་པ་བརྒྱབ་པའི་བྱ་བ་དེ་ལ་ནུས་པ་གང་ཡང་ཐོན་ཡ་ཡོད་མ་རེད། གྷན་དྷི་ཡིས་སྡོམ་བརྒྱབ་ནས་གསུངས་འདུག་ང་། སྡིག་པ་ལ་ཞེན་ལོག་བྱེད་དགོས་རེད། སྡིག་ཅན་ལ་སྙིང་རྗེ་སྒོམ་དགོས་རེད། སྡིག་པ་བསགས་མཁན་དེ་ལ་སྙིང་རྗེ་སྒོམ་དགོས་རེད། སྡིག་པའི་བྱ་བ་དེ་ལ་ངོ་རྒོལ་བྱེད་དགོས་རེད། ད་གྷན་དྷི་ཡིས་སངས་རྒྱས་ཀྱིས་གསུངས་པ་དང་ཤིན་ཏུ་མཐུན་པ་བྱས་ནས། སངས་རྒྱས་ཀྱིས་གསུངས་དེ་འཕགས་པ་ལྷས་འགྲེལ་པ་བརྒྱབ་པའི་སྐབས་ལ་ཡ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན། ཞི་བ་ལྷ་གིས་དེ་ནང་བཞིན་མང་པོ་གསུངས་པ་རེད། གང་ལྟར་ང་ཚོའི་ཁ་གཏད་ཀྱི་གང་ཟག་དེ་ལ་ཡ་རང་ལས་གཞན་གཅེས་པར་འཛིན་ནས་དེ་ལ་བྱམས་སྙིང་རྗེའི་བློ་ཞིག་བསྐྱང་ཐུབ་པ་ཡིན་ན། ཨ་ནི་དེ་དང་ཆབས་ཅིག་ཏུ་ང་ཚོ་བྱ་བ་ག་འདྲ་ཅིག་ལ་ཡ་ངོ་རྒོལ་བྱས་པ་ཡིན་ན་ཡང་དགག་བྱ་བྱས་པ་ཡིན་ན་ཡང་དེ་ནུས་པ་ཐོན་པ་ཅིག་དང་གྲུབ་འབྲས་ཐོན་པ་ཅིག་ཡོང་གི་རེད། དེ་མིན་པ་བྱས་ཕ་ནང་ངོས་དེ་ཡ་ཁོང་ཁྲོའི་དབང་གིས་བྱས། དེ་ཁ་གཏད་དེ་ཡ་ཁོང་ཁྲོའི་དབང་གིས་བྱས་པ་ཡིན་ན་ད་གཉིས་ཆ་གཅིག་པ་ཆགས་པ་རེད་པ། ཁོང་ཁྲོ་ཤེས་པ་དེ་སྤང་བྱ་ཅིག་རེད། སྤང་བྱའི་ཁོང་ཁྲོའི་དབང་གིས་བྱ་བ་ག་འདྲ་བྱས་པ་ཡིན་ནའི་བྱ་བ་ཉེས་པ་ཡིན་པ་ཞིག་དང་ནུས་པ་མི་ཐོན་པ་ཅིག་འགྲོ་ཡ་དེ་ཁོ་རང་བཞིན་གྱིས་དུ་གྲུབ་བསྡད་པ་ཅིག་རེད། ང་ཚོ་བདེན་པ་ཡིན། ཁོ་ཚོ་བདེན་པ་མ་རེད། གཡོ་སྒྱུ་ཅན་རེད་ཟེར་དེ་ཡིན་སྲིད་ཀྱི་རེད། ང་ཚོ་བདེན་པ་ཡིན་པ་ཡིན་ན་ཡང་བདེན་པ་དང་མཉམ་དུ་ལ་སྙིང་རྗེའི་རྒྱབ་སྐྱོར་མེད་པ་ཡིན་ན་བྱ་བ་དེར་ནུས་པ་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་བླ་མ་དང་དམ་ཚིག་མཇལ་བ་དང་རྒྱལ་བ་རིན་པོ་ཆེ་ནས་ཡར་མཚན་སྨད་ཞུ་མཁན་དེ་ཚོ་དང་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཤེས་པ་དེ་ཁོང་ཁྲོའི་དབང་གིས་བཅད་སྲིད་ཀྱི་ཡོད་མ་རེད། དམ་ཉམས་དགྲ་དང་ཟས་དམ་འདྲེས་པ་སོགས་ཟེར་དེ་ཁོ་དམ་ཚིག་གི་ནང་ནས་ཡ། སྡིག་ཅན་མཛའ་བོར་བསྟེན་པ་དེ་སྔགས་ཀྱི་སྡོམ་པ་ཡོད་མཁན་རབ་ཅིག་ཡིན་པ་ཡིན་ན་དམ་ཚིག་ཉམས་འགྲོ་བ་རེད། དེ་འདྲ་ཡིན་ཙང་དེ་ཡིན་ན་ཡང་བསམ་བློའི་ནང་ལ་སྙིང་རྗེའི་གོ་སྐབས་མ་བརླག་པ་བཅས་ཀྱི་ཐོག་ནས་གང་ལྟར་ང་ཚོའི་བོད་རིགས་ཡོངས་རྫོགས་དེ་ལྟ་གྲུབ་མ་མཐུན་པའི་རྒྱུ་མཚན་གྱིས་གང་ཟག་མ་མཐུན་པ་མེད་པ་བཟོ་ཡ་ཅིག་དང་། ང་ཚོའི་ཁ་གཏད་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་རྣམ་པ་ཚོས་མཚོན་པའི་སུ་དང་སུ་ལ་ང་ཚོས་ཁ་གཏད་བཅག་གི་ཡོད་པ་ཡིན་ནའི་ཁ་གཏད་བཅག་ཡུལ་གང་ཟག་དེ་ལ་དམིགས་ཀྱིས་བཀར་བའི་བྱམས་བརྩེའི་བསམ་བློ་ཤུགས་ཆེན་པོ་ཅིག་འདོན་དགོས་ཡ་དེ་ཁྱེད་རང་ཚོས་མ་འོངས་པའི་བྱ་བ་ག་འདྲ་བྱེད་པ་ཡིན་ནའི་ཐུགས་ལ་བཞག་དགོས་ཡ་ཅིག་དང་། དེ་བཞག་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པ་དང་དེ་ནི་བཀའ་དྲིན་གསབ་ཡག་གི་བྱ་བ་བྱེད་ཐུབ་ཡག་གི་རེ་བ་ཡོད་རེད་བསམ་འདུག་ད་ད་རིང་གོ་སྐབས་བྱུང་པ་ཡིན་ཙང་། ལྷག་པར་དུ་འདིར་སློབ་ཕྲུག་ན་གཞོན་མང་པོ་ཅིག་ཡོད་ཡིན་ཙང་བརྒྱ་སྟོང་བརྙན་རིས་ཀྱི་ཚུལ་དུ་དངོས་ཡོད་ཀྱི་གནས་སྟངས། ལྷག་པར་དུ་དངོས་ཡོད་གནས་སྟངས་གལ་ཆེ་ཤོས་ག་རེ་ཟེར་ན། ང་ཚོའི་འཚེ་མེད་ཞི་བའི་ལམ་གདམ་ཁ་བརྒྱབ་ནས་དེའི་རྗེས་སུ་འཇུག་ཅེས་བྱ་བ་བྱེད་ཀྱི་ཡོད་དུས་སྐབས་ལ་འཚེ་མེད་ཞི་བའི་ལམ་དེ་ནུས་པ་ཐོན་པ་ཅིག་རང་གི་མི་རིགས་ནང་ཁུལ་གྱི་ཆིག་སྒྲིལ་གྱི་བྱ་བ་ལ་ནུས་པ་ཆེན་པོ་ཐོན་པ་ཅིག་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཛད་གཙོ་རྣམ་པ་ཚོས་ཁ་གཏད་བཅག་ཡ་དེ་ལ་ནུས་པ་ཐོན་པ་ཅིག་ཡོང་དགོས་ཡོད་པ་ཡིན་ན། གང་ལྟར་ང་ཚོས་སུ་དང་སུ་ལ་ཁ་གཏད་བཅག་ཡོད་པ་དེ་དང་དེ་ལ་ཡ་རང་ལས་གཞན་གཅེས་པར་འཛིན་ཡ་དེ་ཁ་དོན་མཚུངས་པའི་ཁ་ཡོད་ལག་ཡོད་ཀྱི་དོན་དུ་སྨིན་པ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་ཡག་ཏུ་ནུས་པ་ཐོན་ཡོང་གི་རེད། བྱས་ཙང་དེ་ཚང་མས་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཡ་འདི་ཕྱི་གཉིས་ཕན་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ།